བཀྲ་ཤིས་བདེ་ལེགས། ངའི་མིང་ཏཱ་ར་ཡིན། ང་ལོ་10་ཡིན། ང་དབྱིན་ཇི་ལུང་པ་ལ་སྐྱེས་པ་ཡིན། ང་ད་ལྟ་འཛིན་གྲྭ་དྲུག་པ་ཡིན། ངའི་ཕ་མ་གཉིས་ཆ་བོད་པ་རེད། ང་ནང་ལ་བོད་སྐད་དང་བོད་ཡིག་སྦྱང་གི་ཡོད། ང་དེ་རིང་རིན་པོ་ཆེ་ལ་དྲི་བ་ཁ་ཤས་ཤིག་ཡོད། རིན་པོ་ཆེ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་ལ་དྲི་བ་དྲི་ཡག་གི་གོ་སྐབས་སྤྲད་པ་ལ་ཐུགས་རྗེ་ཆེ། ངའི་དྲི་བ་དང་པོ་དེ། ཁྱེད་རང་ལོ་ག་ཚོད་ཡིན་པས། ཁྱེད་རང་སྐྱེས་ས་ག་བ་རེད་པས། ཐོག་མ་དེ་ལ་ཡ་ཨ་ནི་ལན་ཌན་བརྒྱུད་ལམ་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ཏཱ་ར་ལགས་བཀྲ་ཤིས་བདེ་ལེགས། ལགས་འོང་། ད་ལྟ་ང་ལོ་26་ཡིན། དེ་ངའི་སྐྱེས་ས་ཨ་རི་རེད་ལ། ཐུགས་རྗེ་ཆེ། ངའི་དྲི་བ་གཉིས་པ་དེ། ང་བོད་སྐད་དང་དབྱིན་ཇི་སྐད་ཤེས་ཀྱི་ཡོད། རིན་པོ་ཆེ་སྐད་ག་ཚོད་ཤེས་ཀྱི་ཡོད། ད་ངའི་སྐད་རིགས་དེ་ལ་ཡ་བོད་སྐད་བྱས། དེ་ནས་དབྱིན་སྐད་བྱས། དེ་ནས་རྒྱ་སྐད་དང་སཾ་སྐྲྀཏ་ད་ལྟ་སྦྱང་བཞིན་པ་ཡིན། དེ་ནས་ཝེ་ནམ་མིས་སྐད་ཕྲན་བུ་ཅིག་ཤེས་ཀྱི་ཡོད། ཐུགས་རྗེ་ཆེ། ངའི་དྲི་བ་གསུམ་པ་དེ། ངའི་འཚོ་བ་ལ་བླ་མ་དང་གྲྭ་པ་ཤམ་ཐབས་དམར་པོ་གྱོན་གྱི་འདུག་རིན་པོ་ཆེ་ཁྱེད་རང་ཤམ་ཐབས་དཀར་པོ་གྱོན་གྱི་འདུག་འདི་རྒྱུ་མཚན་ག་རེ་རེད། ནང་ད་འདི་གནའ་སྔ་མོ་ཆོས་རྒྱལ་ཁྲི་རལ་པ་ཅན་སྐབས་ལ་རབ་བྱུང་ངུར་སྨྲིག་གི་སྡེ་དང་ཨ་ནི་གོས་དཀར་ལྕང་ལོ་ཅན་གྱི་སྡེ་ཟེར་ནས་སྡེ་མ་འདྲ་བ་གཉིས་བྱུང་བ་རེད། ད་འདི་དུས་རབས་9་པ་འོ་ད་དེ་འདྲའི་ཙམ་ཅིག་ནས་རེད། འདི་ད་དེ་ནས་བཟུང་ནས་ད་ལྟ་བར་དུ་ལ་ཡ་བོད་ལ་ཡིན་ན་ཨ་ནི་ཉམས་ལེན་ནང་པ་སངས་རྒྱས་པའི་ཆོས་ཉམས་ལེན་བྱེད་མཁན་གྱི་ཨ་ནི་སྡེ་མ་འདྲ་བ་གཉིས་འོ་དེ་འདྲ་བྱུང་བ་རེད། ད་དེ་གཙོ་ཆེ་ཤོས་དེ་སྔགས་ཀྱི་ཉམས་ལེན་སྒྲུབ་པ་རྩལ་དུ་བཏོན་བྱས་ཨ་ནི་ཉམས་ལེན་གནང་མཁན་ཚོ་ལ་ཡ་གང་ཞུ་དགོས་རེད། སྔགས་པ་ཟེར་བྱས་ནས་ཨ་ནི་མང་པོ་ཅིག་ཡིན་པ་ཡིན་ན་གང་ཞུ་དགོས་རེད། ཤམ་ཐབས་དཀར་པོ་བྱས་ཨ་ནི་སྐྲ་བཞར་ཡ་དང་འོ་ད་དེ་འདྲ་བྱས་ནས་དབུ་སྐྲ་མ་གཏུབ་པ་འོ་ད་དེ་འདྲ་བྱས་ནས་བཞག་བྱས་ཨ་ནི། སྙན་པ་ཟེར་དགོས་རེད་བ། ཨ་ལོང་། འོ་དེ་འདྲས་བྱས་དེ་འདྲས་བཞེས་གནང་གི་ཡོད་རེད་ན། ཐུགས་རྗེ་ཆེ། ངའི་དྲི་བ་བཞི་པ་དེ། སྤྱིར་བཏང་གྲྭ་པ་དེ་ཚོ་སྐྲ་ཐུང་ཐུང་འདུག་ཡིན་ན་ཡང་རིན་པོ་ཆེ་སྐྲ་རིང་པོ་འདུག་འདི་རྒྱུ་མཚན་ག་རེ་རེད། ལགས་འོང་། ད་རབ་བྱུང་འདྲ་བ་ཡིན་པ་ཡིན་ན་རབ་བྱུང་ཟེར་ན་གྲྭ་པ་ཟེར་ན་ད། རབ་བྱུང་ཡིན་པ་ཡིན་ན། ད་གང་ཞུ་དགོས་རེད། ཁྱིམ་སྤངས་པའི་མཚོན་བྱེད་འདྲ་བ་ཅིག་མཚོན་བྱེད་ལ་ཡ་ཨ་ནི་དབུ་སྐྲ་བཞར་ཟེར་ན་དབུ་སྐྲ་གཏུབ་གནང་དགོས་རེད། ད་སྔགས་པ་འདྲ་བ་ཡིན་པ་ཡིན་ན། ད་ཅིག་མ་བཅོས་པའི་མཚོན་བྱེད། བཅོས་མ་མིན་པའི་མཚོན་བྱེད་འདྲ་བ་ཅིག་ཡིན་ས་རེད། དབུ་སྐྲ་དེ་འདྲ་བྱས་ནས་བཞར་བྱས་ད་གཏུབ་ཉན་གྱི་ཡོད་མ་རེད། ད་ཡིན་ན་ཡང་སྔགས་པ་ཟེར་བ་ཡིན་ན་སྤྱིར་བཏང་སྔགས་པ་ཟེར་ཚིག་འདི་ལ་ཡང་གོ་རྒྱུ་སྣ་ཚོགས་འདྲ་བ་ཞིག་ཡོད་རེད། སྔགས་པ་ཟེར་དུས་ག་ལ་ཡང་ཅིག་ཕྱོགས་གཅིག་ནས་རྒྱ་ཆེ་ས་འདྲ་བོ་ཞིག་གུ་ཡངས་ས་འདྲ་བོ་ཞིག་བྱས་པ་ཡིན་ན། སྔགས་ཉམས་ལེན་བྱེད་མཁན་ཚང་མ་ལ་ཡང་སྔགས་པ་ཟེར་བྱས་ནས་ལབ་མ་ཆོག་པ་དེ་ཡོད་མ་རེད། ད་ཡིན་ན་ཡང་དེང་སང་སྔགས་པ་ཟེར་དུས་ག་ལ་ཡང་ད་ཅིག་སྔགས་ཀྱི་ཉམས་ལེན་སྒྲུབ་པ་རྩལ་དུ་བཏོན་བྱས། འོ་ད་དེ་འདྲས་ཞིག་གནང་མཁན་ཚོ་ལ་ཡང་ཨ་ནི་སྔགས་པ་ཟེར་བྱས་འོ་དེ་འདྲས་ཞུ་གི་ཡོད་རེད། ང་རང་ཚོ་ས་སྐྱ་ལ་ཡིན་པ་ཡིན་ན་ཅིག་འཁོན་གྱི་རིགས་རྒྱུད་ཀྱི་གདུང་སྲས་རྣམ་པ་ཚོ་རིམ་བྱོན་ལ་ཡང་ད་ཅིག་རབ་བྱུང་མ་གནང་མཁན་ཚོ་ལ་ཡང་ཨ་ནི་སྔགས་འཆང་ཟེར་བྱས་འོ་དེ་འདྲས་ཞུ་གི་ཡོད་རེད། འོ་ད་དེ་འདྲས་ཀྱི་ཁྱད་པར་ར་ཏོག་ཙམ་ཏོག་ཙམ་ཅིག་ཡོད་རེད་ན། ཐུགས་རྗེ་ཆེ། ངའི་དྲི་བ་ལྔ་པ་དེ། རིན་པོ་ཆེ་ཨ་རི་ལ་སྐྱེས་པ་རེད་ལབ་ཀྱི་འདུག་བོད་སྐད་དང་དབྱིན་ཇི་སྐད་ག་བ་ནས་སྦྱངས་པ་ཡིན། བླ་མ་དང་དགེ་རྒན་སུ་དང་སུ་ནས་སྦྱངས་པ་ཡིན། ད་ངས་ང་ཨ་རི་ལ་སྐྱེས་པ་ཡིན་ཙང་སྐད་རིགས་སྦྱངས་པ་ནང་ནས་ད་སྔ་ཤོས་ཟེར་ན་ཐོག་མ་འདྲ་བ་དེ་ཕལ་ཆེར་དབྱིན་སྐད་ཆགས་བསྡད་ཀྱི་ཡོད་རེད། ད་ངས་ཆུང་དུས་སྐབས་ལ་ཡིན་དུས་སྐབས་ལ་ད་ཞེ་དྲག་གསལ་པོ་རང་དྲན་གྱི་མི་འདུག་ད་ཡིན་ན་ཡང་ང་ཚོ་ད་ངའི་སྐྱེས་ས་དེ་ཨ་རི་ནང་ནས་ཝ་ཤིང་ཊོན་མངའ་སྡེ་བྱས། དེའི་ནང་ནས་ད་སི་ཨེ་ཊལ་ཟེར་ས་དེ་རེད། དེ་ལ་ཡ་ང་ཚོ་སི་ཨེ་ཊལ་ལ་ཡ་ས་སྐྱ་དགོན་པ་ཡོད་རེད། དེ་ལ་ཡ་བདུན་ཕྲག་རྟག་པར་རེ་ལ་ཡ་གཟའ་མཇུག་སློབ་གྲྭ་ཡང་ཡོད་རེད། དེ་གཟའ་མཇུག་སློབ་གྲྭ་ལ་བདུན་ཕྲག་རྟག་པར་བཅར་བྱས། ཕ་གི་ལ་ཡ་ད་དགེ་རྒན་དེ་འདྲ་ཡོད་རེད། ཁོང་ཚོ་གིས་ང་ལ་ཡ་བོད་སྐད་བསླབ་བྱས། ཨ་ནི་ནང་ལ་ཡིན་པ་ཡིན་ན་ཕ་མ་གིས་བོད་སྐད་བསླབ། དེ་ག་ནང་བཞིན་ངའི་སྤོ་བོ་དེ་ཨ་ནི་ས་སྐྱ་བདག་ཆེན་འཇིགས་གྲགས་རིན་པོ་ཆེ་རེད། ཁོང་གིས་ཡིན་ན་ཡང་བོད་སྐད་ད་ཅིག་ཆ་གང་ཞུ་དགོས་རེད། ཞལ་འདོན་སྐྱོར་སྟངས་ཟེར་བ་རེད། ཞལ་འདོན་གསུང་སྟངས་དེ་ཚོ་གང་ལ་གང་འཚམ་ཕྲན་བུ་འོ་དེ་འདྲས་ཞིག་བསླབ་གནང་ཡོད་རེད། ཨ་ནི་བོད་སྐད་མང་ཆེ་བ་དེ་ད་བལ་ཡུལ་ལ་ད་ང་ལོ་6་སྐབས་ལ་སྤོས་བྱས་བལ་ཡུལ་ལ་སློབ་སྦྱོང་བྱས་པ་འོ་དེ་འདྲས་རེད། ཐུགས་རྗེ་ཆེ། ངའི་དྲི་བ་དྲུག་པ་དེ། ངའི་པཱ་ལགས་སྔོན་མ་གྲྭ་པ་རེད། སྔོན་མ་དགོན་པ་ལ་དབྱིན་ཇི་ཨང་རྩིས་ཚན་རིག་སློབ་ཡོན་བསླབ་ཀྱི་ཡོད་མ་རེད་ལབ་སོང་། རིན་པོ་ཆེ་ད་ལྟ་དབྱིན་ཇིའི་མཐོ་སློབ་ནང་ལ་ཚུད་ཡ་ལ་སློབ་སྦྱོང་ག་བ་ནས་སྦྱངས་པ་ཡིན། ལགས་འོང་། ད་འདི་སྤྱིར་བཏང་ངས་ད་ལྟ་གནས་སྐབས་རིང་ལ་ཡ་ལོན་ཌོན་གྱི་ད་ལྟ་SOAS University of London ཟེར་བྱས་ནས་ཕ་གི་ལ་ངས་སློབ་སྦྱོང་བྱེད་ཀྱི་ཡོད་རེད། དེ་འདིའི་སློབ་གྲྭ་ནང་ཚུད་ཡ་ལ་དཀའ་ངལ་ཏོག་ཙམ་འཕྲད་བྱུང་། གང་རེད་ཞུས་པ་ཡིན་ན་ང་ལ་ཡ་Bachelor's Degree གང་བཏོན་ཡ་ཡོད་མ་རེད་པ། དེ་ང་ཕྱི་རྒྱལ་ལ་སློབ་སྦྱོང་བྱས་ཡོད་མ་རེད། སྤྱིར་བཏང་ནམ་རྒྱུན་སློབ་གྲྭ་དེ་ཚོ་ལ་ཡ་སློབ་སྦྱོང་བྱས་ཡོད་མ་རེད། དེ་ང་རང་ཡིན་པ་ཡིན་ན་ཡང་མང་ཆེ་བ་དེ་དགོན་པ་རང་ལ་སློབ་སྦྱོང་བྱས་བྱས། ཨ་ནི་བཤད་གྲྭ་ལ་ཡང་ལོ་10་གི་རིང་ལ་ཨ་ནི་གཞུང་ཆེན་དེ་ཚོ་སློབ་སྦྱོང་བྱས་བྱས། དེ་བཤད་གྲྭ་ལ་ཡིན་ན་ང་ཚོ་རྟགས་གསལ་བཏང་དགོས་རེད་པ། རྟགས་གསལ་བཏང་། ཨ་ནི་གཞུང་ཆེན་དེ་ཚོ་སློབ་སྦྱོང་བྱས་བྱས། འོ་ད་དེ་འདྲས་བྱས་ནས་ད་དེ་བཤད་གྲྭ་ཚར་ནས་ལམ་སང་ད་དེ་ལོན་ཌོན་ལ་ཡོང་བྱས་ཨ་ནི་སློབ་གྲྭ་ནང་འཛུལ་བ་རེད། འདི་ག་འདྲས་བྱས་པ་རེད་ཟེར་དུས། ད་ང་ལ་ཡ་གོང་དུ་ཞུས་པ་ནང་བཞིན་Bachelor's གང་བཏོན་ཡ་ཡོད་མ་རེད་དེ། ད་ཡིན་ན་ཡང་བཀའ་བཅུ་པ་དང་སློབ་དཔོན་གྱི་ལག་ཁྱེར་བཏོན་ཡ་འདྲ་ཞིག་ཡོད་རེད། ད་འདི་ཁོ་རང་ཚོས་ཞུ་ཞུ་ཅིག་གང་བརྩི་གི་མི་འདུག་དེ་ཡིན་ན་ཡང་ད་འདི་བཏོན་བྱས་དེ་ནི་ང་ཚོ་གི་ད་འདི་Bachelor's དང་ད་ཅིག་ཆ་མཉམ་པ་བཟོ་འདྲ་ཟེར་བ་རེད་པ། དབྱིན་སྐད་ལ་equivalent ཟེར་གི་འདུག་པ། ད་equivalent བརྩིས་བྱས། འདི་གི་སྒང་ལ་ཡ་ཨ་ནི་ངས་IELTS གི་ཊེསི་ཅིག་བྱས་པ་ཡིན། IELTS ཊེསི་དེ་སྤྱིར་བཏང་གྲུབ་འབྲས་ཡག་པོ་འདྲ་ཞིག་ཐོན་སོང་། འདིའི་སྒང་ལ་ནི་ཁོང་ཚོས་book review ཅིག་བྲིས་རོགས་བྱེད་ཟེར་བྱས། དེ་ངས་book review ཅིག་འོ་དེ་འདྲས་བྲིས་བྱས། ཨ་ནི་དེ་ཚོ་ཕར་སྙན་ཞུ་ཕུལ་ནས་ཨ་ནི་སློབ་གྲྭ་ནང་ཚུད་ཐུབ་སོང་། ཐུགས་རྗེ་ཆེ། ངའི་དྲི་བ་ཚང་མ་དེ། རིན་པོ་ཆེ་མཐོ་སློབ་ཚར་བའི་རྗེས་ལ་ལས་ཀ་ག་རེ་བྱེད་ཀྱི་ཡིན་པས། རིན་པོ་ཆེ་ལས་འགན་ག་རེ་ག་རེ་རེད། ད་མཐོ་སློབ་ཀྱི་སློབ་སྦྱོང་དེ་ཚར་བ་དང་ཨ་ནི་ཕར་རྒྱ་གར་ལ་ལོག་འགྲོ་མཁན་ཡིན། དེ་ངའི་བསྡད་ས་དེ་ཨ་ནི་རྡོ་རྗེ་གླིང་ཆགས་བསྡད་ཀྱི་ཡོད་རེད་ལ། ད་རྡོ་རྗེ་གླིང་ཟེར་དུས་ག་ལ་ད་རྒྱ་གར་གྱི་གང་ཞུ་དགོས་རེད། བྱང་ཤར་ཕྱོགས་ལ་རེད་པ། བྱང་ཤར་ཕྱོགས་ན་West Bengal མངའ་སྡེ་ནང་ལ་རྡོ་རྗེ་གླིང་ཟེར་ནས། ཇི་ལྟར་རྡོ་རྗེ་གླིང་ཟེར་དུས་དེ་འཛམ་བུ་གླིང་ནང་ལ་སྐད་གྲགས་ཆེན་པོ་རེད། གང་ཟེར་དུས་རྡོ་རྗེ་གླིང་གི་ཊི་ཇ་དེ་སྐད་གྲགས་ཆེན་པོ་རེད་པ། འོ་ད་དེ་ལ་དེ་ང་ཚོ་ས་སྐྱ་དགོན་པ་རྙིང་ཤོས་ཀྱི་གདན་ས་ཐོག་མ་དེ་ནི་ད་བཙན་བྱོལ་ནང་གི་གདན་ས་ཐོག་མ་དེ་རྡོ་རྗེ་གླིང་ལ་ཡོད་རེད། ད་དེ་ལ་ཕར་བསྡད་བྱས་ཨ་ནི། ད་གཙོ་ཆེ་ཤོས་ངེད་ཀྱི་ལས་འགན་ཟེར་ན་ད་ལས་ཀ་འདྲ་བོ་དེ་བླ་མ་ཡིན་པའི་ངོས་ནས་ལས་ཀ་དེ་ག་རེ་ཞུས་པ་ཡིན་ན། ད་གཞན་ལ་ཡ་གང་ཞུ་བ་རེད། རོགས་རམ་བྱེད་རྒྱུ་དེ་རེད། ད་གཙོ་ཆེ་ཤོས་ཐེག་པ་ཆེན་པོའི་ཉམས་ལེན་དེ་གཞན་ལ་ཕན་ཐོགས་རྒྱུ་དེ་རེད་པ། ཕན་པ་སྒྲུབ་རྒྱུ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ནས་སངས་རྒྱས་ཀྱི་བསྟན་པ་འཛིན་དགོས་ཀྱི་ཡོད་རེད། ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་གཉིས་འཛིན་པའི་ཐོག་ནས་ནི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་འཛིན་བྱས། དེ་ནས་གང་ལྟར་བཤད་པ་དང་སྒྲུབ་པ་གཉིས་ཀ་གི་ཐོག་ནས་ནི་སངས་རྒྱས་ཀྱི་བསྟན་པ་འཛིན་རྒྱུ་དེ་ད་ང་རང་ཚོ་ལས་འགན་འདྲ་བོ་དེ་ཆགས་བསྡད་ཀྱི་ཡོད་རེད། ད་འདི་ག་འདྲས་སེ་བྱེད་དགོས་ཀྱི་ཡོད་རེད་ཞུས་པ་ཡིན་ན། ད་ང་རང་ཚོ་གཞན་ལ་ཡིན་ན་ཡང་ཕྱག་དཔེ་ཕར་ཁྲིད་རྒྱུ་ཡིན་ན་རེད། གང་ལྟར་ཆོས་ཀྱི་ནང་པ་སངས་རྒྱས་པའི་གི་ཆོས་ཀྱི་གོ་བ་ཅིག་ཨ་ནི་ཕ་རོལ་པོ་མི་དེ་ལ་ཡ་སེམས་ཐོག་ལ་གསལ་པོ་རེད། ད་རྒྱུད་ལ་སྐྱེས་པ་ཅིག་འོ་ད་དེ་འདྲས་ཤིག་ཡོང་ཐབས་ཤིག་ང་རང་ཚོ་གིས་བྱེད་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ད་གང་ཞུ་རེད། ང་ཚོ་གི་ནམ་རྒྱུན་བཤད་ཀྱི་ལ་ཡ་རང་དོན་དུ་ཐོས་བསམ་སྒོམ་གསུམ་བྱས། ཨ་ནི་གཞན་དོན་དུ་འཆད་རྩོད་རྩོམ་གསུམ་བྱས། ཨ་ནི་གཉིས་དོན་དུ་ཨ་ནི་མཁས་བཙུན་བཟང་གསུམ་བྱས། ད་དེ་འདྲས་ཀྱི་ཐོག་ནས་ཨ་ནི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འཛིན་རྒྱུ་དེ་ད་ང་རང་ཚོ་ལས་འགན། ད་ང་འདྲ་བ་ཅིག་གི་ད་ལས་འགན་འདྲ་བ་དེ་འོ་དེ་འདྲས་ཆགས་བསྡད་ཀྱི་ཡོད་རེད་ལ། ཐུགས་རྗེ་ཆེ་རིན་པོ་ཆེ། ངའི་དྲི་བ་དེ་གས་ཚར་བ་ཡིན། ལགས་སོ། ཐུགས་རྗེ་ཆེ།